Everybody. སྔ་དྲོ་བདེ་ལེགས། Morning. ད་དེ་རིང་གཞིས་ཆགས་གསར་པ་འདི་རེད་ཤག་ཆོས་འཁོར། ཆོས་འཁོར་དུས་ཆེན་རེད་ཤག་ཨོ་ད་དེ་རིང་ང་རང་ཆོས་འཁོར་རེད་ཤག་གཞིས་གསར་པ། གཞིས་གསར་པ་ཆོས་འཁོར། ད་ང་ཚོ་གཞིས་རྙིང་པ་ག་དུས་ཚོགས་དགོས་ན་ཧ་གོ་མི་འདུག་ང་ཚོ་གཞིས་རྙིང་པ་དེ་འདྲ་གྱེས་ལ་ཉེ་མི་འདུག་ཨོ་དེ་འདྲ་བ་ང་རང་ཆོས་འཁོར། ཕྱིའི་ལོ་རེ་རེ་ལ་འདི་ཚོགས་ལ་འོར་དང་ཆར་པ་རྒྱག་ནས་མ་རྒྱག་ནས་ཆོས་འཁོར་ལ་ཞིག་འདུག་དེ་ལྷ་གི་དུས་ཆེན་རོ། ཨོ་དེ་ནས་རེད་དོ། ཨོ་རེད་དེ་ད་ང་ཚོ་གི་དེ་ལ་ག་དུས་ཚོགས་ད་ལྟ་གྱེས་ལ་ཉེ་མི་འདུག་ང་ཚོ་གཞིས་རྙིང་པ་ལ། སོ་རི་སོ་བཞི་པ་ཆེ་སར་ད་ལྔ་པ་ཆེ་བར་བྱས་ལོ་མོན་གྷོ་སླེབས་ན། ཨེ་བིལ་ཌ་པོ་ར་ཁྲེ་ཁྲེ་ཆགས་ཤིག་གི། ང་མང་པོ་རྒྱུག་གོ་རོ། ཨོ་དེ་གི། ཨ་མ་གི་དཀོན་མཆོག་གསུམ། ང་ས་རི་སུ་པོ་ར་ཕེ་ཀར་དང་ཨབ་ལེར་དང་ཀེམ་ལྔ་པ། ཡ་ད་ད་རེས་འོ་ཚོ་བྱམས་པ་གཉིས་དེ་བྲེ་ཀོ་ཟ་ག་སླེབས་དུས་བ། ཨོ་དེ་བྲེ་ཀོ་ཟ་ག་སླེབས་དུས། ད་དེ་འོ་ཚོ། འདི་ལེན་དེ་ག་ནས་ད་ཀྲོབ་རེད་ད། བྲེ་ཀོ་ཡག་ཤོས་རེད་ད། འདི་ལེན་དེ་ག་ནས་རེད་བ་ཡག་ཤོས་དེ་རེད་བྲེ་ཀོ། འདི་དཔེ་ཡག་པོ་རེད་ད་བྲེ་ཀོ་ད། ད་ད་རེས་དེ་ཟ་ག་སླེབས་དུས། ད་ཉེ་རང་ཚོ་ལ་ཉི་དེ་འོ་རེད་བ། ཨོ་འདི་རེད། ད་དེ་འོ་ཚོ་གི་སའུཐ་གི་ད། དཱལ་ཝ་ཌ་ཨིཌ་ལི་བྱས་བོ་ཌ་བྱས། ཨ་ནི་སམ་བར་ཨོ་དེ་རེད། ད་ད་རེས་དེ་སླེབས་དུས། ཨ་ཕེ་ཤོ་ད་འོ་ནས། ཨ་ནི་ད་ངེད་ཀྱི་སྙིང་སྟོབས་དང་ཡིན་ཚང་མ་ཕྱི་རྒྱལ་ཡོད་རྒྱུ་རྒྱ་གར་བཞུགས་རྒྱུ་ཚང་མ་ལ། ཨ་ནི་སྙིང་ཐག་པ་འདྲ་ཞིག་རེད་ལ། ད་ད་རེས་དེ་ཅིག་ཟ་ག་སླེབས་དུས་ད་རང་ཚོ་གི་འོ་ནས་དྲན་གསོ་བྱས་ནས་ངེད་ཀྱི་སྙིང་ཞིག་ད་རེས་ངེད་སྙིང་སྟོབས་ཆུང་ཆུང་བཟོས་བྱས་བ་ཨོ་དེ་འོ་ནས། དེ་རེད་ཨ་འོ་ཚོ་གི་ད་ད་ལ། ཨ་རྗེས་མ་སུ་ཡོད་ནས་རེད་བ། ད་འདུག་བྱེད་ཉེ་དུ་སྟོན་དགོས་བ་ང་ཚོ་ལ་འདུག་བྱེད། འདུག་བྱེད་ཨ་ནི་ད་ག་ར་རེད་དེ་ང་ཚོ་དེ། ང་ཚོ་མར་ལ་ག་རེད་བ། ཨོ་ད་ག་ར་ཟུར་ད་ག་ར་ཡོད་ང་ཚོ་ང་ཚོ། ཡ་ས་དེ། ཨོ་དེ་རེད་ཨ་རྗེས་མ་ཕེབས་ཤོག་ང་ཚོ། ཨ་ནི་བཀྲ་ཤིས་བདེ་ལེགས། हाँ। अच्छा, अभी इधर में क्या क्या है? अभी बोलो। इडली, बोंडा, दाल पूरी, हाँ, मेंजा। मेंजा। और दूसरा? Chicken rice. अच्छा, अच्छा। और दूसरा क्या क्या है? बोलो अभी। साथ में। इडली, इडली है, हाँ। बोंडा है, ओके। दाल पूरी है, हाँ। जो मेंजा का मुद्दे बनाता है, चिकन, राइस, इतना बनाता है। राइस, अच्छा। हाँ, 12 बजे इतना बनाता है, 12 बजे। कितना बिकता है इडली? ལགས་སོ། ཨ་ནི་དེ་ལ་སྤྱི་བཏང་ནས་སྣ་ཁ་ཚང་མ་པོ་ར་རག་རེད། ཨ་ནི་ཕེབས་ཤོག་ཚང་མ། ད་ད་རིང་ངེད་ཀྱི་དེ་བློག་ཅིག་ད་སྙིང་དུ་ཆུང་ཆུང་ཞིག་བཟོས་བཞིན་པ། ཨོ་དེ་ལ་ང་ཚོ་དེ་ཚང་མ་དེ་མི་ཤུགས་ཆེ་དེ་མང་ཤོས་དེ་འདུག་རེད་ཟ་ག་ལ། ཨོ་དེ་འདྲ་རེད། ལགས་སོ། ལགས་སོ། ཡ་ཨ་བེ། बात करेगा दूसरा? दूसरा। हाँ? हो गया ना? हो गया। Okay, okay. Yeah.